Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་ཞེས་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ནང་ལ་ཞི་བདེ་བསྐྲུན་རྒྱུའི་འགན་འཁུར་བ་ན་གཞོན་འགོ་ཁྲིད་ཁག་ཅིག་ལ་མཇལ་ཁ་དང་ལམ་སྟོན་བཀའ་སློབ་གནང་བའི་གནས་ཚུལ་དང་། ད་ནང་བཞིན་ཁེ་ན་ཌའི་རྒྱལ་ཡོངས་འོས་བསྡུའི་ནང་ལ་སྐུ་ཞབས་ཇ་སི་ཊིན་ཊུ་རུ་ཌོ་གི་གཞུང་འཛིན་ཚོགས་པ་ལ་བསྐྱར་དུ་འོས་འདེམས་ཐོབ་པ་དང་། བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཇ་སི་ཊིན་ལ་འཚམས་འདྲིའི་གསུང་འཕྲིན་སྩལ་བའི་གནས་ཚུལ་དང་། ད་ནང་བཞིན་ཨ་མི་རི་ཀས་སི་རི་ཡ་ནས་དཔུང་དམག་ཕྱིར་འཐེན་བྱས་པའི་མཇུག་འབྲས་སུ་གནས་ཚུལ་ཇི་ཡོང་གི་ཐད་ལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ཞི་བདེ་བསྟི་གནས་ཁང་གི་འགོ་ཁྲིད་ཀྱི་འོག་ལ་འཛམ་གླིང་གི་ནང་ལ་དམག་འཁྲུག་དང་འཐབ་རྩོད་ཀྱི་དཀའ་ངལ་ཅན་གྱི་རྒྱལ་ཁབ་མང་པོ་ཞིག་ནས་ཡིན་པའི་གཞོན་ནུའི་ཞི་བདེ་འགན་འཁུར་བ་འགོ་ཁྲིད་ཁག་ཅིག་དང་ལྷན་དུ་དམིགས་བསལ་གྱི་གླེང་མོལ་དང་ལམ་སྟོན་བཀའ་སློབ་ཀྱི་གནང་བ་འདིའི་ནང་ལ་ཕུ་སྟོད་པའི་འགལ་ཟླའི་འཐབ་རྩོད་ཀྱི་དཀའ་རྙོག་དེ་དག་སེལ་རྒྱུའི་ཐབས་ལམ་ཡག་ཤོས་དེ་ནི་བདག་འཛིན་འཁོན་སེམས་མ་ཡིན་པར་ངང་རིང་དང་བཟོད་སྒོམ་གྱི་ཀུན་སློང་བཟང་པོའི་བརྒྱུད་ནས་དཀའ་ངལ་སེལ་ཐབས་བྱེད་དགོས་པའི་ལམ་སྟོན་བཀའ་སློབ་སྩལ་གནང་ཡོད་པ་རེད། དེ་རིང་ཕྱི་ཟླ་10པའི་ཚེས་23རེས་གཟའ་ལྷག་པའི་ཉིན་མོ་བཞུགས་སྒར་རྡ་རམ་ས་ལར་རྒྱལ་བའི་ཕོ་བྲང་དུ་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འཛམ་གླིང་གི་ནང་ལ་དམག་འཁྲུག་དང་འཐབ་རྩོད་ཀྱི་དཀའ་ངལ་ཅན་གྱི་རྒྱལ་ཁབ་མང་པོ་ཞིག་ནས་ཡིན་པའི་ན་གཞོན་ཞི་བདེའི་ལས་འགུལ་འགན་འཁུར་བ་ཁག་ཅིག་དང་ལྷན་དུ་གླེང་མོལ་ཐེངས་བཞི་པ་དེ་དབུ་འཛུགས་གནང་ཡོད་པ་རེད། འཛམ་གླིང་གི་ནང་ལ་དམག་འཁྲུག་གི་གོད་ཆག་དཀའ་ངལ་ཅན་གྱི་རྒྱལ་ཁབ་ཁག་ནས་ཞི་བདེའི་ལས་འགུལ་འགན་འཁུར་བ་ན་གཞོན་གྱི་འགོ་ཁྲིད་ཁག་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་གླེང་མོལ་བརྒྱུད་ནས་སོ་སོའི་རྒྱལ་ཁབ་ཀྱི་ནང་ལ་འཐབ་འཁྲུག་དཀའ་རྙོག་དེ་དག་སེལ་ཐབས་དང་ཞི་བདེ་བསྐྲུན་རྒྱུར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལམ་སྟོན་བཀའ་སློབ་ཞུས་པའི་ལས་རིམ་འདི་ནི་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་ཨ་མི་རི་ཀའི་ཞི་བདེ་བསྟི་གནས་ཁང་གིས་2016ནས་བཟུང་ནས་གོ་སྒྲིག་གནང་བའི་དམིགས་བསལ་གྱི་ལས་རིམ་ཐེངས་བཞི་པ་དེ་ཡིན་པ་རེད། Each of these young leaders comes from a country that has been affected by violence and by conflict. ཨ་མི་རི་ཀའི་ཞི་བདེ་བསྟི་གནས་ཁང་གི་འགོ་འཛིན་ལྕམ་ནན་སི་ལིན་བོག་གིས། དེ་རིང་འདིར་འཛོམས་པའི་ན་གཞོན་འགོ་ཁྲིད་འདི་དག་ནི་དམག་འཁྲུག་དང་འཐབ་རྩོད་ཀྱི་དཀའ་ངལ་ཅན་གྱི་རྒྱལ་ཁབ་ནས་ཡིན་པ་དང་། ཁོང་ཚོས་རང་གི་རྒྱལ་ཁབ་ཀྱི་ནང་ལ་ཞི་བདེ་བསྐྱར་གསོ་བྱེད་རྒྱུའི་འགན་འཁུར་དང་ལེན་བྱས་ཡོད་པ་དང་། འདས་པའི་ལོ་ཤས་ཀྱི་ནང་ལ་༸གོང་ས་མཆོག་ནས་ལམ་སྟོན་བཀའ་སློབ་ཞུས་པའི་ཉམས་མྱོང་ཁག་ལ་གཞིགས་ན། ཁོང་ཚོས་རང་ཡུལ་དུ་དཀའ་ངལ་ལ་གདོང་ལེན་བྱེད་རྒྱུར་ཕན་ཐོགས་ཧ་ཅང་ཆེན་པོ་བྱུང་ཡོད་ཅེས་གསུངས་ཡོད་པ་རེད། Peace and resilience. Happy humanity for that sense of oneness of 7 billion human being. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་མཆོག་གི་དགོངས་བཞེད་གཙོ་བོ་དེ་ནི་གཞི་རྩའི་ཆ་ནས་འགྲོ་བ་མི་རིགས་ཡོངས་རྫོགས་ལུས་སེམས་ཡིད་གསུམ་གྱི་ཐད་ནས་གཅིག་གྱུར་ཡིན་པ་དང་། ཕན་ཚུན་གཅིག་ལ་གཅིག་བརྟེན་གྱི་འབྲེལ་བས་བསྡམས་ཡོད་པར་བརྟེན། བྱམས་བརྩེ་དང་སྙིང་རྗེ་འཚེ་མེད་ཞི་བའི་ཐབས་ལམ་གྱི་སྒོ་ནས་མི་མཐུན་པའི་དཀའ་ངལ་དེ་དག་སེལ་ཐབས་དང་། ཞི་བདེ་མཉམ་གནས་བྱེད་རྒྱུར་འབད་བརྩོན་བྱེད་དགོས་ཞེས་ལམ་སྟོན་གཙོ་བོ་གནང་ཡོད་པ་རེད། ཨ་མི་རི་ཀའི་ཞི་བདེ་བསྟི་གནས་ཁང་གི་ལས་རིམ་འགན་འཛིན་པ་ཨེ་ལི་སན་མི་ལོབ་སི་ཁི་ཡིས་གསུངས་དོན་བྱས་ན། འདི་ལོ་ལེ་ཏིན་ཨ་མི་རི་ཀ་དང་ཨ་ཧྥེ་རི་ཁ། དེ་བཞིན་ཨེ་ཤི་ཡ་སོགས་རྒྱལ་ཁབ་12ནས་ན་གཞོན་འགོ་ཁྲིད་26ཕེབས་ཡོད་པ་རེད། And we are here for our fourth engagement with His Holiness. ཨེ་ལི་སན་གྱིས་༸གོང་ས་མཆོག་དང་ལྷན་དུ་གླེང་མོལ་ལས་རིམ་ཐེངས་བཞི་པ་འདིའི་ནང་ལ་ཕེབས་པའི་ན་གཞོན་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མཇལ་ཁ་དང་ལམ་སྟོན་བཀའ་སློབ་ཞུས་ནས། རང་གི་རྒྱལ་ཁབ་ཀྱི་ནང་ལ་དམག་འཁྲུག་དང་འཐབ་རྩོད་ཀྱི་དཀའ་ངལ་དེ་དག་སེལ་རྒྱུའི་འགན་འཁུར་དང་ལེན་བྱས་ཏེ། ད་བར་ཕན་ཐོགས་ཧ་ཅང་ཆེན་པོ་བྱུང་ཡོད་ཅེས་གསུངས་ཡོད་པ་རེད། ཡང་ཨེ་རིག་མོ་ཝེབ་ནི་ཨ་ཧྥེ་རི་ཁའི་རྒྱལ་ཁབ་ལྷོ་སུ་ཌན་ནས་ཡིན་པ་དང་། ཁོང་རང་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་པ་ཐེངས་དང་པོ་ཡིན་ཀྱང་། ད་རེས་མཇལ་ཁ་དང་བཀའ་སློབ་འདིའི་བརྒྱུད་ནས་ཁོང་གི་མི་ཚེར་འགྱུར་ལྡོག་གི་ཤུགས་རྐྱེན་ཧ་ཅང་ཆེན་པོ་བྱུང་ཅེས་དགའ་ཚོར་ཆེན་པོ་གནང་གི་ཡོད་པ་རེད། ཨེ་རིག་མོ་ཝེབ་ཀྱིས། I work between two tribes that have been in conflict for so many years. ངོས་རང་རང་ཡུལ་དུ་འཐབ་འཁྲུག་བྱེད་པའི་མི་སྡེ་ཤོག་ཁག་གཉིས་ཀྱི་བར་ལ་སྨན་པའི་ལས་དོན་བརྒྱུད་ནས་ཞི་བདེ་བསྐྲུན་ཐབས་བྱེད་ཀྱི་ཡོད། མི་སྡེ་གཉིས་ཀྱི་བར་ལ་འཐབ་འཁྲུག་འདིའི་ནང་ལ་ང་རང་གི་ཨ་མ་ཡང་ཚེ་སྲོག་ཤོར་སོང་ཞེས་དང་། ད་ཆ་སྨན་པའི་ལས་དོན་བརྒྱུད་ནས་མི་སྡེ་གཉིས་ཀྱི་བར་ལ་ཞི་མཐུན་མཉམ་གནས་ཀྱི་འབྲེལ་བ་འཛུགས་ཐབས་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ད་རེས་ཞི་བདེའི་འགོ་ཁྲིད་ན་གཞོན་ཚོས་སོ་སོ་རང་ཉིད་ངོ་སྤྲོད་དང་རང་གི་མི་ཚེ་དང་རྒྱལ་ཁབ་ཀྱི་ནང་ལ་འཐབ་རྩོད་དཀའ་ངལ་དེ་དག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་ཏེ། དཀའ་ངལ་སེལ་ཐབས་སུ་ལམ་སྟོན་བཀའ་སློབ་ཞུས་པའི་སྐབས་དེར་༸གོང་ས་མཆོག་གིས། Someone killed your mother. ད་ལྟ་གོང་དུ་ཨེ་རིག་མོ་ཝེབ་ཀྱི་གནས་ཚུལ་ལྟར། རང་གི་ཨ་མ་གསོད་མཁན་དེར་དགྲ་ལན་སློག་པ་ཡིན་ན། དགྲ་ཟླ་འཁོན་འཛིན་གྱི་དཀའ་རྙོག་དེ་རྫོགས་མཐའ་མེད་པར་བརྟེན། ངང་རིང་དང་བཟོད་སྒོམ། བྱམས་བརྩེའི་ཀུན་སློང་བརྒྱུད་ནས་དཀའ་ངལ་སེལ་དགོས་ཞེས་དང་། ༸གོང་ས་མཆོག་སྐུ་ཉིད་ཀྱི་ཐད་ལ་རྒྱ་ནག་དང་མཉམ་དུ་འབྲེལ་བའི་ནང་ལ་དུས་རྟག་ཏུ་རྒྱ་རིགས་རྣམས་ལ་དགྲ་ཟླར་ངོས་འཛིན་མ་བྱས་པར་སྤུན་ཟླའི་འདུ་ཤེས་འཛིན་པ་ལ་བརྟེན་ནས། ད་ཆ་རྒྱ་རིགས་མི་ཉུང་བ་ཞིག་ང་ཚོའི་གྲོགས་པོར་གྱུར་ཡོད་སོགས་དཔེ་མཚོན་བརྒྱུད་ནས་ལམ་སྟོན་བཀའ་སློབ་གནང་ཡོད་པ་རེད། ཞི་བདེའི་འགོ་ཁྲིད་ན་གཞོན་གྱི་གླེང་མོལ་ཐེངས་བཞི་པ་འདི་སང་ཉིན་གྱི་བར་དུ་ཉི་མ་གཉིས་བསྟུད་མར་གནང་གི་ཡོད་པ་དང་། ཞི་བདེ་དང་འཐབ་རྩོད་དང་འབྲེལ་བའི་གནད་དོན་ཁག་བཞི་ལ་ཆ་བགོས་བྱས་ཏེ་བགྲོ་གླེང་མུ་མཐུད་གནང་གི་ཡོད་པ་རེད། ཡང་དེའི་སྔོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཁབ་40ལྷག་ཙམ་ནས་ཕེབས་པའི་ཆོས་ལུགས་འདྲ་མིན་གྱི་དད་ལྡན་པ་ཁག་ཅིག་ལ་བཀའ་སློབ་སྩལ་བ་འདིའི་ནང་ལ། དེང་སྐབས་མི་རྣམས་ལ་དཀའ་ངལ་ཧ་ཅང་མང་པོ་ཞིག་འཕྲད་བཞིན་པ་འདི་དག་གཙོ་བོ་མི་རང་ཉིད་ཀྱིས་བཟོས་པའི་དཀའ་རྙོག་ཡིན་པ་དང་། དེ་ཡང་རྒྱུ་རྐྱེན་གཙོ་བོ་དེ་ནི་རང་དང་གཞན་ཞེས་དབྱེ་འབྱེད་བྱེད་པའི་སྡང་སེམས་ཅན་གྱི་བློ་དེ་ཤུགས་ཆེ་དྲགས་པའི་རྐྱེན་གྱིས་ཡིན་པའི་བཀའ་སློབ་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། བཞུགས་སྒར་ཉེ་འཁྲིས་སྦིར་དུ་རྟེན་གཞི་བྱས་པའི་ཌི་ཡ་བག་ལྟེ་གནས་ཁང་དུ། འཛམ་གླིང་གི་ས་ཕྱོགས་འདྲ་མིན་40ལྷག་ནས་ཕེབས་པའི་ཚོགས་བཅར་བ་160བརྒལ་བར། ཤེས་རབ་གོང་འཕེལ་ཆེད་Culture of Awakening་ཞེས་པའི་བརྗོད་གཞིའི་ཐོག་ལྷན་ཚོགས་ཤིག་བསྐྱངས་གནང་གི་ཡོད་པ་ལྟར། ཚོགས་བཅར་བ་རྣམས་ཚོགས་འདུ་དངོས་སུ་དབུ་འཛུགས་མ་གནང་གོང་། རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས་མགོན་པོ་གང་ཉིད་ཀྱི་ལམ་སྟོན་བཀའ་སློབ་ཞུ་བར་བཅར་གནང་སོང་། The theme of the conference is the culture of awakening. ཨའི་ནེབ་ཀྱི་རྒྱུན་ལས་ཨ་རི་བ་ཨན་ཇི་ལི་ཀུ་རུ་ཏཱཇ་ལགས་ཀྱིས། ཉིན་གྲངས་བཞིའི་ལྷན་ཚོགས་འདིའི་སྐབས་བརྗོད་གཞི་དང་འབྲེལ་བའི་གསུང་བཤད་གནང་མཁན་དང་ཟབ་སྦྱོང་བྱས་པ་ཡོད་རེད་ལ། འདིའི་ནང་གཙོ་བོ་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཕན་ཚུན་མཉམ་འབྲེལ་གྱིས་མ་འོངས་པའི་ལོ་10འི་ནང་དྲང་བདེན་གྱི་སྤྱི་ཚོགས་དང་འགྱུར་ལྡོག་གི་ཤེས་ཡོན། རིག་གཞུང་མཉམ་གནས་དང་ཁོར་ཡུག་བཅས་པའི་ལས་གཞི་འཆར་སྒྲིག་བྱ་རྒྱུ་དེ་རེད་ཅེས་གསུངས་སོང་། Lot of problem which we are facing today, many of them, many of the problem is our own creation. ཆུ་ཚོད་1མན་ཙམ་བཀའ་སློབ་གནང་ཡུན་རིང་། མགོན་པོ་གང་ཉིད་ནས་འཛམ་གླིང་ནང་དཀའ་རྙོག་ཡོད་པ་དག་ནི་མི་རང་གིས་བཟོས་པ་ཤ་སྟག་ཆགས་ཀྱི་ཡོད་པ་དང་། དེ་ཡང་ང་དང་ངའི་ཞེས་པའི་བདག་འཛིན་གྱི་བློ་ཤུགས་ཆེ་དྲགས་པའི་རྐྱེན་གྱིས་ཡིན་སྐོར་བཀའ་འགྲེལ་གནང་བ་དང་ཆབས་ཅིག་འཛམ་གླིང་ནང་ཞི་བདེ་གོང་འཕེལ་གྱི་རྩ་བ་དེ་ནང་སེམས་ཞི་བདེ་ལྡན་པ་ཞིག་དགོས་རྒྱུ་གཙོ་བོ་རེད་ཅེས་ཀྱང་གསུངས་གནང་འདུག་ཨའི་ནེབ་ནང་པའི་ལྷན་ཚོགས་དེ་ཐོག་མ་གསར་འཛུགས་གནང་མཁན་ཐའི་ལེན་གྱི་སྤྱི་ཚོགས་ལས་འགུལ་བ་དང་སློབ་དཔོན་ཆེན་མོ་སུ་ལག་སི་ཝ་རག་ལགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མ་1967ལོར་ཐའི་ལེན་དུ་ཆིབས་བསྒྱུར་བསྐྱངས་སྐབས། ཁོང་ཐའི་ལེན་མི་མང་ཚོར་བོད་ཀྱི་གནད་དོན་ངོ་སྤྲོད་ཞུ་རྒྱུའི་གོ་སྐབས་བྱུང་བ་ཞིག་དང་། གཞན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱལ་སྤྱིའི་ལྷན་ཚོགས་ཁ་ཤས་ལ་མཇལ་འཕྲད་ཞུ་རྒྱུའི་གོ་སྐབས་བྱུང་སྟེ། ད་ཆ་དབུ་ཁྲིད་རྣམ་གཉིས་དབར་མཛའ་གྲོགས་ཀྱི་འདུ་ཤེས་ཡོད་སྐོར་གསུངས་པ་དང་ཆབས་ཅིག Because we feel appropriate to come back to the land of the Buddha for our meeting, and we want his advice, what is the next 30 year will be. འདི་ལོ་ཨའི་ནེབ་བཙུགས་ནས་ལོ་ངོ་30འཁོར་གྱི་ཡོད་དུས། ནང་ཆོས་ཐོག་མ་དར་སའི་ས་ཆ་དེར་ཕྱིར་ལོག་བྱ་རྒྱུ་གལ་ཆེ་གཟིགས་ཏེ། ཚོགས་འདུ་དེ་རྒྱ་གར་ནང་གོ་སྒྲིག་ཞུ་བཞིན་ཡོད་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་ཞུ་བར་བཅར་བ་ཡིན་ཞེས་གསུངས་སོང་། ཚོགས་པའི་དྲ་རྒྱ་གཞིར་བཟུང་བྱས་ན། ཉིན་གྲངས་བཞིའི་ལྷན་ཚོགས་འདིའི་སྐབས། དེང་གི་སྤྱི་ཚོགས་ནང་འཛམ་གླིང་ཞི་བདེ་དང་རང་དབང་། ཡར་རྒྱས་བཅས་པ་ཡོང་ཆེད་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་ལྟ་གྲུབ། དེ་བཞིན་ཆེ་མཐོང་བཅས་པར་དོ་ཕོག་འགྲོ་མིན་དང་། དེ་དག་ནང་པ་སངས་རྒྱས་པའི་ཆོས་ཀྱི་བསླབ་བྱ་དང་ཉམས་ལེན་བཅས་པར་མཐུན་མིན་བཅས་པའི་ཐད་བཀའ་བསྡུར་གནང་གི་ཡོད་སྐོར་འཁོད་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཡང་ཁེ་ན་ཌའི་ནང་ལ་རྒྱལ་ཡོངས་གྲོས་ཚོགས་གསར་པ་ཞིག་གི་འོས་བསྡུ་འདིའི་ནང་ལ་སྲིད་བློན་སྐུ་ཞབས་ཇ་སི་ཊིན་ཊུ་ཌོ་གི་གཞུང་འཛིན་གུ་ཡངས་ཚོགས་པ་འདི་ལ་རྒྱལ་ཁ་ཐོབ་སྟེ། སྐུ་ཞབས་ཇ་སི་ཊིན་ཊུ་ཌོ་མཆོག་གིས་སྲིད་བློན་གྱི་ལས་དུས་གཉིས་པ་ཞིག་རྒྱུན་འཛིན་གནང་རྒྱུ་ཡིན་ཀྱང་། འདི་ལོའི་འོས་བསྡུ་འདིའི་ནང་ལ་ཁོང་གི་ཚོགས་པ་འདི་ལ་གྲོས་ཚོགས་ཀྱི་ནང་ལ་འཐུས་མི་གྲངས་མང་གི་ཚད་གཞིའི་འོས་གྲངས་མ་ཐོབ་པའི་རྐྱེན་གྱིས། ཁོང་གིས་སྲིད་དོན་ཚོགས་པ་གཞན་ཞིག་དང་མཉམ་འབྲེལ་གྱི་སྲིད་གཞུང་ཞིག་འཛུགས་དགོས་ཆགས་སྲིད། འདི་ནི་ཡུལ་འདིའི་ནང་ལ་སྲིད་དོན་གྱི་ཚོགས་པ་རྙིང་ཤོས་དང་ཆབ་སྲིད་ཞབས་ཞུའི་དུས་ཡུན་རིང་ཤོས་ཀྱི་ཚོགས་པ་དེ་ཡིན་པ་དང་། འདི་ལོ་རྒྱལ་ཡོངས་འོས་བསྡུ་འདིའི་ནང་ལ་སྲིད་བློན་སྐུ་ཞབས་ཇ་སི་ཊིན་ཊུ་ཌོ་ཡི་གཞུང་འཛིན་ཚོགས་པ་དེ་ལ་འཐུས་མིའི་གདན་གྲངས་མང་ཤོས་ཐོབ་སྟེ། བསྐྱར་དུ་གཞུང་འཛིན་འགན་དབང་གི་ལས་དུས་གཉིས་པ་ཞིག་གི་ཐོག་ལ་འོས་འདེམས་བྱུང་བའི་རྗེས་སུ། ཚོགས་པའི་སྤྱི་ཁྱབ་ལས་ཁུངས་དུ་དགའ་སྟོན་དང་རྒྱལ་ཁའི་གསུང་བཤད་འདི་གནང་ཡོད་པ་རེད། Tonight, Canadians rejected division and negativity. དེ་རིང་ཁེ་ན་ཌའི་རྒྱལ་ཡོངས་ཕྱོགས་ཡོངས་ཀྱི་མི་མང་ཚོས་ཁ་བྲལ་དབྱེ་འབྱེད་དང་འགལ་ཟླའི་ལྟ་ཚུལ་ལ་དགག་ལན་ཞིག་གནང་ཡོད། ཁེ་ན་ཌའི་མི་མང་གིས་ཡར་ཐོན་གྱི་ལངས་ཕྱོགས་དང་གནམ་གཤིས་འགྱུར་ལྡོག་གི་ཐོག་ལ་ལས་དོན་ནུས་ཤུགས་ལྡན་པ་ཞིག་ལ་དགའ་མོས་བྱས་ཡོད། ཁེ་ན་ཌའི་གསར་འགྱུར་རྒྱང་སྲིང་ལས་ཁང་གིས་རེས་གཟའ་མིག་དམར་གྱི་ཉིན་མོ་བརྗོད་དོན་དུ། སྲིད་བློན་ཇ་སི་ཊིན་ཊུ་ཌོ་ཡི་གཞུང་འཛིན་ཚོགས་པ་དེ་ལ་འཐུས་མིའི་གདན་གྲངས་157ཐོབ་པའི་ཐོག་ནས། ཁོང་རང་གི་ཁ་གཏད་འོས་མི་ཨན་ཌྲུ་ཤིར་གྱིས་འགོ་ཁྲིད་པའི་རྙིང་ལུགས་ཚོགས་པ་ལས་འོས་གྲངས་མང་བ་ཐོབ་ཡོད་པ་རེད། འདི་ལོ་རྒྱལ་ཡོངས་འོས་བསྡུ་འདིའི་སྔོན་དུ་མི་མང་གི་བསམ་ཚུལ་དཔྱད་ཞིབ་བྱས་པ་ཁག་གི་ནང་ལ། སྲིད་བློན་ཇ་སི་ཊིན་ཊུ་ཌོ་དང་ཁོང་གི་ཁ་གཏད་རྙིང་ལུགས་ཚོགས་པའི་འོས་མི་སྐུ་ཞབས་ཨན་ཌྲུ་ཤིར་རྣམ་གཉིས་ལ་མང་ཚོགས་ཀྱི་རྒྱབ་སྐྱོར་གྲངས་ཚད་ཧ་ཅང་ཉེ་བོ་བྱུང་སྟེ། ཁ་གཏད་ཚོགས་པ་དེ་ལ་རྒྱལ་ཁ་ཐོབ་རྒྱུའི་རེ་བ་ཆེན་པོ་ཡང་བྱུང་ཡོད་པ་རེད། སྐུ་ཞབས་ཨན་ཌྲུ་ཤིར་གྱིས་རྒྱལ་ཁབ་ཀྱི་སྔོན་རྩིས་འཆར་གཞིའི་གནས་སྟངས་ཆ་སྙོམས་བཟོ་རྒྱུ་དང་། རྡོ་སྣུམ་གྱི་ཐོག་ལ་དཔྱ་ཁྲལ་མེད་པ་བཟོ་རྒྱུ་སོགས་ཀྱི་ཁས་ལེན་བྱས་ཡོད་ཀྱང་། འོས་འཕེན་མི་མང་གི་ཁྲོད་དུ་ཁོང་གི་འཆར་གཞི་དེ་དག་གིས་མི་མང་གི་འཕྲོད་བསྟེན་ལྟ་སྐྱོང་དང་གནམ་གཤིས་འགྱུར་ལྡོག་དང་སྤྱི་ཚོགས་ཀྱི་གནད་དོན་ཁག་གི་ཐོག་ལ་ཤུགས་རྐྱེན་ཇི་འདྲ་ཡོང་མིན་གྱི་ཐད་ལ་བློ་དོགས་བྱེད་དགོས་ཀྱིན་ཆགས་ཡོད་པ་རེད། ཕྱི་ལོ་2015འི་རྒྱལ་ཡོངས་གྲོས་ཚོགས་འཐུས་མིའི་འོས་བསྡུ་དེའི་ནང་ལ་སྐུ་ཞབས་ཇ་སི་ཊིན་ཊུ་རུ་ལ་རྒྱལ་ཁ་ཆེན་པོ་ཐོབ་པའི་རྗེས་སུ། རང་དབང་ཚོང་འབྲེལ་དང་མི་རིགས་སྣ་ཚོགས་མཉམ་གནས་དང་ཁོར་ཡུག་སྲུང་སྐྱོབ་སོགས་ཀྱི་རྩ་དོན་ཁག་གི་ཆེད་དུ་འཐབ་རྩོད་ཀྱི་དབུ་ཁྲིད་ཞིག་ལ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་མཚན་སྙན་ཆེན་པོ་ཐོབ་ཡོད་པ་རེད། འོན་ཀྱང་ཁོང་གི་སྲིད་གཞུང་དང་ཁོང་སྐུ་སྒེར་གྱི་ཐོག་ལ་ཡང་རྗེས་སུ་སྐྱོན་བརྗོད་ཀྱི་གནས་ཚུལ་རིམ་པ་ཞིག་ཀྱང་བྱུང་ཡོད་པ་རེད། འདི་ལོ་ཁེ་ན་ཌའི་རྒྱལ་ཡོངས་གྲོས་ཚོགས་ཀྱི་འོས་བསྡུ་འདིའི་ནང་ལ་གཡོན་ཕྱོགས་ལྟ་ཚུལ་ཅན་དམངས་གཙོ་ཚོགས་པ་གསར་པའི་འགོ་ཁྲིད་ཇག་མིད་སིང་ནི་ཁེ་ན་ཌའི་དབུས་རྒྱལ་ཡོངས་འོས་བསྡུའི་ནང་ལ་མི་རིགས་དཀར་པོ་མ་ཡིན་པའི་འོས་མི་གཅིག་པུ་དེ་ཡིན་པ་རེད། རེས་གཟའ་མིག་དམར་གྱི་ཉིན་མོ་སྐུ་ཞབས་ཇག་མིད་སིང་གིས་མི་མང་གི་སྡོད་ཁྱིམ་དང་འཕྲོད་བསྟེན་ལྟ་སྐྱོང་སོགས་སྤྱི་ཚོགས་ཀྱི་ཕན་བདེའི་གནད་དོན་ཁག་གི་ཐོག་ལ་ཁོང་རང་གི་ལངས་ཕྱོགས་དེ་དག་གསལ་སྟོན་གནང་སྟེ། སྲིད་བློན་ཁྲུ་ཀྲོ་ཡིས་གནད་དོན་འདི་དག་ལ་བརྩི་མཐོང་གནང་སྟེ། སྲིད་དོན་ཚོགས་པ་གཞན་ཁག་དང་ལས་དོན་མཉམ་འབྲེལ་གནང་བའི་རེ་འདུན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། Which means we've got to work together. ཁེ་ན་ཌའི་འོས་བསྡུའི་ནང་ལ་འོས་མི་ཞིག་ལ་གྲོས་ཚོགས་ཀྱི་འཐུས་མི་གྲངས་མང་གི་ཚད་གཞིའི་འོས་གྲངས་དེ་མ་ཐོབ་ཀྱང་། འོས་གྲངས་མང་ཤོས་ཐོབ་མཁན་གྱི་འོས་མི་དེ་ཡིས་སྲིད་དོན་ཚོགས་པ་གཞན་ཁག་དང་མཉམ་འབྲེལ་གྱི་ཐོག་ནས་སྲིད་གཞུང་ཞིག་སྒྲིག་འཛུགས་བྱས་ཆོག་གི་ཡོད་པ་རེད། ད་ལྟ་གོང་དུ་གནས་ཚུལ་ཞུས་ཟིན་པ་ལྟར། ཁེ་ན་ཌའི་རྒྱལ་ཡོངས་འོས་བསྡུ་འདིའི་ནང་ལ་སྐུ་ཞབས་ཇ་སི་ཊིན་ཊུ་རུ་ཌོ་མཆོག་ལ་བསྐྱར་དུ་སྲིད་བློན་གྱི་ལས་དུས་གཉིས་པ་ཞིག་གི་ཐོག་ལ་འོས་འདེམས་བྱུང་བའི་གནས་ཚུལ་དེ་ཐོན་མ་ཐག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་སྐུ་ཞབས་ཇ་སི་ཊིན་ཊུ་རུ་ཌོ་མཆོག་ལ་འཚམས་འཕྲིན་གྱི་གསུང་འཕྲིན་ཞིག་བསྩལ་བ་དེ་སྙན་སྒྲོན་ཞུ་གི་ཡིན། སྐུ་ཞབས་ཇ་སི་ཊིན་ཊུ་རུ་ཌོ་མཆོག་ཁེ་ན་ཌའི་སྲིད་བློན་དུ་བསྐྱར་དུ་འོས་འདེམས་བྱུང་བར་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲིའི་གསུང་འཕྲིན་བསྩལ་བའི་ནང་ལ། ད་རེས་ཀྱི་གོ་སྐབས་འདིའི་ཐོག་ནས་ངོས་ཀྱིས་ཁེ་ན་ཌའི་གཞུང་གིས་འཛམ་གླིང་གི་ས་ཁུལ་མང་པོའི་ནང་ལ་བསམ་ཡུལ་ལས་འདས་པའི་འཐབ་འཁྲུག་དང་དྲག་ཟིང་གི་གནས་སྟངས་ཀྱི་འོག་ནས་བྲོས་བྱོལ་དུ་ཡོང་བའི་སྐྱབས་བཅོལ་བ་མི་མང་དཀའ་ངལ་ཅན་ཚོར་བྱམས་བརྩེ་ལྡན་པའི་སྲིད་བྱུས་ཕྱག་བཞེས་གནང་བཞིན་པ་དེ་ལ་ངོས་ནས་བསྔགས་བརྗོད་ཞུ་གི་ཡོད། ངོས་རང་ཁེ་ན་ཌའི་ཕྱིར་སྡོད་སྤྱི་འབངས་ཤིག་ཡིན་པའི་ཆ་ནས། ཁེ་ན་ཌའི་གཞུང་གི་སྙིང་རྗེའི་གཏོང་ཕོད་ཅན་དང་འགྲོ་བ་མིའི་ཕན་སེམས་ཀྱི་རྣམ་འགྱུར་ལྡན་པའི་ཕྱག་བཞེས་གནང་ཕྱོགས་འདིའི་ཐོག་ལ་ངོས་རང་དགའ་སྤོབས་ཆེན་པོ་ཡོང་གི་འདུག་ཅེས་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་མང་གི་ནང་ལ་མགོན་པོ་མཆོག་ཁེ་ན་ཌའི་ནང་ལ་འཚམས་གཟིགས་རིམ་པའི་དུས་རིང་། ཁེ་ན་ཌའི་མི་མང་ཚོས་མགོན་པོ་མཆོག་ལ་མཛའ་གྲོགས་དང་བརྩེ་དུང་གི་འདུ་ཤེས་བཟང་པོ་བཏོན་པ་དེར་ཐུགས་ཚོར་ཆེན་པོ་བྱུང་ཞེས་གསུངས་ཡོད་པ་རེད། ཡང་གསུང་འཕྲིན་འདིའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་གཞུང་དང་མི་མང་གིས་1970ཐམ་པའི་ལོ་སྟོད་ནས་བཟུང་བཙན་བྱོལ་བོད་མི་རྣམས་ལ་གཞིས་ཆགས་གནས་སྡོད་ཀྱི་རོགས་རམ་གནང་བར་ཐུགས་རྗེ་ཆེ་ཞུ་བཞིན་ཡོད་ཅེས་དང་། དེ་བཞིན་བོད་མི་ཚོས་ཀྱང་སྤྱི་ཡོངས་ཀྱི་ཆ་ནས་ཁེ་ན་ཌའི་མི་རིགས་སྣ་ཚོགས་མཉམ་གནས་ཀྱི་སྤྱི་ཚོགས་འདིའི་ནང་ལ་ལེགས་སྐྱེས་བཟང་པོ་གང་འཚམ་ཞིག་ཀྱང་ཕུལ་བཞིན་ཡོད་པར་ངོས་རང་དགའ་ཚོར་ཆེན་པོ་བྱུང་ཞེས་བཀའ་གནང་སྟེ། སྲིད་བློན་སྐུ་ཞབས་ཇ་སི་ཊིན་ཊུ་རུ་ཌོ་མཆོག་གིས་ཁེ་ན་ཌའི་མི་མང་གི་མངོན་འདོད་རེ་འདུན་མཐའ་དག་འབད་མེད་ལྷུན་གྱིས་འགྲུབ་རྒྱུར་ཐུགས་སྨོན་གནང་གི་ཡོད་ཅེས་བཀའ་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་བཀའ་ཁྱབ་འོག་ལ་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་དཔུང་དམག་རྣམས་བྱང་ཤར་སི་རི་ཡ་ནས་ཕྱིར་ཐོན་བྱས་ཏེ་ཨི་རག་ནང་ལ་འབྱོར་ཡོད་པ་རེད། འོན་ཀྱང་། སྲིད་དོན་དཔྱད་ཞིབ་པ་མང་པོ་ཞིག་གིས་ཏུར་ཀི་ཡིས་མངའ་ཁུལ་འདིའི་ནང་ལ་བསྐྱར་དུ་དཔུང་རྒོལ་བྱེད་རྒྱུའི་སྔ་ནུབ་འདི་ལ་ཨ་མི་རི་ཀའི་དཔུང་དམག་ཕྱིར་འཐེན་བྱས་པའི་རྗེས་སུ་གནས་སྟངས་ཇི་ཡོང་གི་ཐད་ལ་ཛ་དྲག་གནས་སྟངས་ཤིག་འགྱུར་སྲིད་པའི་བློ་འཚབ་གནང་གི་ཡོད་པའི་སྐོར་ལ་འདི་ག་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་སྙན་སྒྲོན་ཞུ་གི་ཡིན། ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་དཔུང་དམག་རྣམས་བྱང་ཕྱོགས་སི་རི་ཡ་ནས་ཕྱིར་འཐེན་བྱས་ཏེ་ཨི་རག་གི་ས་མཚམས་ཀྱི་ཕྱོགས་སུ་འགྲུལ་སྐྱོད་བྱེད་པའི་སྐབས་དེར། ཨ་མི་རི་ཀའི་དམག་མིའི་འགྲུལ་འཁོར་གྱི་རུ་དར་ཞིག་ལ་ཁུར་དི་མི་རིགས་ཚོས་གཡོ་རྫུན་ཅན་གྱི་ཨ་མི་རི་ཀ་ཕྱིར་ཐོན་ཞིག་སོགས་ཚིག་རྩུབ་ཀྱི་སྐྱོན་བརྗོད་བྱས་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་དཔུང་དམག་ཕྱིར་འཐེན་བྱ་རྒྱུའི་རྒྱུ་མཚན་དེ་དག་དག་འབུད་གནང་ཡོད་ཀྱང་། དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་ཨ་མི་རི་ཀས་རང་གི་རྒྱུན་རིང་གི་མཐུན་ཕྱོགས་ཁུར་དི་མི་རིགས་དེ་དག་བློས་གཏོང་བྱས་ཏེ། ཁོང་ཚོའི་ཐོག་ལ་ཏུར་ཀི་ཡིས་དྲག་གནོན་བྱས་བཅུག་པ་དེ་ལ་སྐྱོན་བརྗོད་ཤུགས་ཆེ་གནང་གི་ཡོད་པ་རེད། འོན་ཀྱང་སྲིད་འཛིན་ཊམ་གྱིས་རྒྱུ་མཚན་གསལ་བཤད་གནང་གསལ། We're working with the Kurds. We have good relationship with the Kurds. ང་ཚོས་ཁུར་དི་མི་རིགས་དང་མཉམ་དུ་ལས་དོན་བྱེད་བཞིན་པ་དང་ཁོང་ཚོ་དང་མཉམ་དུ་འབྲེལ་བ་བཟང་པོ་ཡོད། ཡིན་ན་ཡང་ང་ཚོས་ཁོང་ཚོ་སྲུང་སྐྱོབ་བྱེད་རྒྱུའི་ཁས་ལེན་བྱས་མེད། ང་ཚོས་ཁོང་ཚོ་དང་མཉམ་དུ་ལོ་གསུམ་བཞིའི་རིང་ལ་མཐུན་ཕྱོགས་ཀྱི་འབྲེལ་བའི་ཐོག་ནས་དམག་འཐབ་བྱས་ཡོད་ཀྱང་ཁོང་ཚོའི་མི་ཚེ་ཧྲིལ་པོ་སྲུང་སྐྱོབ་བྱེད་རྒྱུའི་ཁས་ལེན་ནམ་ཡང་བྱས་མེད། འོན་ཀྱང་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་མང་པོ་ཞིག་གིས་ཨ་མི་རི་ཀས་དཔུང་དམག་གློ་བུར་དུ་ཕྱིར་འཐེན་བྱས་པ་འདི་ཡིས་ཨ་མི་རི་ཀ་འདི་བཞིན་ཡིད་བརྟན་འཕེར་བའི་མཐུན་གྲོགས་ཤིག་ཡིན་པའི་ངོས་འཛིན་དང་གདེང་འཇོག་འདི་ལ་གནོད་སྐྱོན་ཆེན་པོ་བྱུང་ཡོད་པའི་བློ་འཚབ་གནང་གི་ཡོད་པ་དང་། ཕྱོགས་མཚུངས་སྲིད་དོན་དཔྱད་ཞིབ་པ་ཚོས་ཀྱང་བསམ་ཚུལ་འདི་ལ་མོས་མཐུན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ཡར་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་Brian Katulis གིས་གསུངས་དོན། Many around the region, from Saudi Arabia ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བ་འགོག་རྒོལ་གྱི་དམག་འཐབ་འདིའི་ནང་ལ་ཨ་མི་རི་ཀའི་མཐུན་ཕྱོགས་སུ་འཐབ་འཛིང་བྱེད་མཁན་ཁུར་དི་མི་རིགས་ཀྱི་ཐོག་ལ་ཨ་མི་རི་ཀས་ལས་དོན་བྱེད་ཕྱོགས་འདིའི་ཐད་ལ་སའུ་ཏི་ཨ་རེ་བི་ཡ་ནས་ཨི་ཟི་རལ་དང་ཇོར་ཌན་བར་དུ་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་མང་པོ་ཞིག་གིས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་རེད། ཁོང་ཚོས་ཁུར་དི་མི་རིགས་ཀྱི་གནས་སྟངས་འདིའི་ཐོག་ནས་བསླབ་བྱ་ཞིག་བླངས་ནས་ཨ་མི་རི་ཀ་ནི་ད་ཆ་ཡིད་བརྟན་འཕེར་བའི་མཐུན་གྲོགས་ཤིག་ཡིན་མིན་གྱི་ཐད་ལ་ཐེ་ཚོམ་བྱེད་དགོས་ཀྱིན་ཆགས་ཀྱི་རེད། ཡང་སྲིད་དོན་དཔྱད་ཞིབ་པ་གཞན་ཁག་གིས་ད་རེས་ཨ་མི་རི་ཀའི་དཔུང་དམག་ཕྱིར་འཐེན་བྱས་པ་འདིའི་མཇུག་འབྲས་སུ་ ཁེ་ཕན་ཆེ་ཤོས་དེ་ནི་ར་ཤི་ཡ་ལ་བྱུང་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། འཐབ་ཇུས་དང་རྒྱལ་སྤྱིའི་སློབ་གཉེར་ཁང་གི་ཉམས་ཞིབ་པ་བུ་ལན་ཨ་ལི་རི་ཛ་གིས་བརྗོད་དོན། If the US withdraws, གལ་སྲིད་ཨ་མི་རི་ཁས་དཀྱིལ་ཤར་མངའ་ཁུལ་ནས་ཕྱིར་འཐེན་བྱས་པ་དང་། ཐེ་གཏོགས་ཤུགས་རྐྱེན་དེ་དག་ཇེ་ཉུང་དུ་བཏང་པ་ཡིན་ན། སྟོབས་ཤུགས་གཞན་ཞིག་གི་ཁེ་ཕན་ལེན་ངེས་ཡིན་པ་འདི་ནི་ར་ཤི་ཡ་རེད། ར་ཤི་ཡའི་སྲིད་འཛིན་ཕུ་ཏིན་གྱིས་ཕྱི་འབྲེལ་སྲིད་ཇུས་ཀྱི་ནུས་ཤུགས་རྒྱ་སྐྱེད་བྱེད་བཞིན་པའི་སྐབས་འདི་ལ། དམིགས་བསལ་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཐེ་གཏོགས་དང་ཤུགས་རྐྱེན་ཆེ་རུ་གཏོང་རྒྱུའི་ཁེ་ཕན་དེ་ལེན་གྱི་རེད། ཨ་མི་རི་ཁས་སི་རི་ཡ་ནས་ཕྱིར་འཐེན་བྱས་པའི་རྗེས་སུ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་དང་ཏུར་ཀིའི་སྲིད་འཛིན་ར་སེབ་ཐ་ཡིབ་ཨེར་ཏོ་ཝན་རྣམ་གཉིས་མཇལ་འཛོམས་གནང་སྟེ། སི་རི་ཡའི་ནང་ལ་འབྱུང་འགྱུར་ལས་དོན་བྱེད་ཕྱོགས་ཀྱི་སྐོར་ལ་བཀའ་འཁྲོལ་གནང་ཡོད་པ་རེད། ཨ་མི་རི་ཁས་སི་རི་ཡ་ནས་ཕྱིར་འཐེན་བྱས་པའི་རྗེས་སུ། ཡུལ་འདིའི་ནང་ལ་འབྱུང་འགྱུར་ལས་དོན་བྱེད་ཕྱོགས་ཀྱི་སྐོར་ལ་བཀའ་འཁྲོལ་གནང་ཡོད་པ་རེད། ར་ཤི་ཡའི་སྲིད་འཛིན་ཕུ་ཏིན་གྱིས་བརྗོད་དོན། Хочу выразить надежду на то, что ར་ཤི་ཡ་དང་ཏུར་ཀིའི་དབར་ལ་མཐུན་འབྲེལ་བཟང་པོའི་གནས་སྟངས་འདིའི་ཐོག་ནས། ད་རེས་མངའ་ཁུལ་གྱི་དཀའ་རྙོག་ཅན་གྱི་གནད་དོན་འདི་དག་ལ་བཟང་ཕྱོགས་ཀྱི་ཐག་གཅོད་ཞིག་ཡོང་བའི་རེ་བ་བྱེད་ཀྱི་ཡོད། དེ་བཞིན་ཏུར་ཀི་གི་སྲིད་འཛིན་ཨེར་ཏོ་ཝན་གྱིས་ཀྱང་གསུངས་དོན། Barış Pınarı Harekatı ད་རེས་ར་ཤི་ཡ་དང་ཏུར་ཀིའི་དབར་ལ་མཇལ་འཛོམས་བྱུང་བ་འདི་ནི་ཞི་བདེའི་གནད་དོན་ཁག་གི་སྐོར་ལ་གྲོས་བསྡུར་བྱེད་རྒྱུའི་གོ་སྐབས་གལ་ཆེན་པོ་ཞིག་རེད། དེའི་བར་ན་ཨ་མི་རི་ཁས་བར་འདུམ་བྱས་པའི་ཉི་མ་ལྔའི་རིང་གི་མེ་འཕེན་མཚམས་འཇོག་ཁས་ལེན་འདིའི་འོག་ལ་ཁུར་དི་མི་རིགས་ཀྱི་འཐབ་འཛིང་པ་དམག་མི་དེ་དག་བྱང་ཤར་སི་རི་ཡའི་ས་མཚམས་ནས་ཕྱིར་འཐེན་བྱེད་དགོས་ཀྱི་ཡོད་ཀྱང་། ཁ་སང་གཟའ་མིག་དམར་གྱི་ཉིན་མོ་ཁུར་དི་མི་རིགས་ཀྱི་དམག་མི་བརྒྱ་ཕྲག་མང་པོ་ཞིག་མུ་མཐུད་གནས་ཡོད་པ་དང་། མེ་འཕེན་མཚམས་འཇོག་གི་དུས་ཡུན་འདི་རྫོགས་པའི་རྗེས་སུ་ཏུར་ཀི་ཡིས་ཁོང་ཚོའི་ཐོག་ལ་བསྐྱར་དུ་དྲག་རྒོལ་བྱེད་སྲིད་པའི་གནས་སྟངས་ཛ་དྲག་ཅན་ཞིག་དང་། འབྱུང་འགྱུར་གནས་སྟངས་ཇི་ཡོང་ངེས་གཏན་མེད་པར་གྱུར་ཡོད་པ་རེད། སི་པེན་ཡུལ་གྱི་ཁྲིམས་ཁང་གིས་ཁེ་ཏ་ལོ་ནི་ཡའི་རང་བཙན་འཐབ་རྩོད་ཀྱི་འགོ་ཁྲིད་མི་སྣ་ཁག་ཅིག་ལ་བཙོན་འཇུག་གི་ཁྲིམས་ཆད་བཏང་བའི་རྐྱེན་གྱིས། ཁེ་ཏ་ལོ་ནི་ཡའི་མི་མང་རང་བཙན་དོན་གཉེར་བ་ཚོས་ཉིན་མོ་མང་པོ་བསྟུད་མར་གཞུང་ལ་ངོ་རྒོལ་སྐད་འབོད་བྱས་པའི་རྗེས་སུ། ཁེ་ཏ་ལོ་ནི་ཡའི་ས་གནས་གཞུང་གི་འགོ་ཁྲིད་ཀྱིས་ཁེ་ཏ་ལོ་ནི་ཡའི་རང་ཐག་རང་གཅོད་ཀྱི་གནད་དོན་འདིའི་ཐོག་ལ་ད་ཆ་གཞུང་གིས་གྲོས་མོལ་བྱེད་འགོ་འཛུགས་བྱེད་དགོས་པའི་དགོས་འདུན་བཏོན་ཡོད་པའི་སྐོར་ལ། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཁ་ཏ་ལོ་ནི་ཡ་ངོ་རྒོལ་བས་སི་པེན་དབུས་གཞུང་གི་ཁང་པའི་མདུན་ལ་གད་སྙིགས་གཡུགས་པ་འདི་ནི་ངོ་རྒོལ་གྱི་མཚོན་དོན་ཞིག་ཡིན་པ་དང་། དེ་ནི་གཟའ་ཉི་མར་ཁ་ཏ་ལོ་ནི་ཡ་རང་སྐྱོང་མངའ་ཁུལ་གྱི་རྒྱལ་ས་སྦར་སི་ལོ་ན་རུ་ཁ་ཏ་ལོ་ནི་ཡ་རང་བཙན་གྱི་ཆེད་དུ་རྔམ་སྟོན་ངོ་རྒོལ་བྱས་པའི་སྐབས་སུ་རེད། རང་བཙན་ལས་འགུལ་བ་རང་ལོ་59་སོན་པ་བོཤ་གིས། ང་ཚོའི་རྔམ་སྟོན་འདིའི་སྐབས་སུ་སི་པེན་གཞུང་དེ་ངོ་མ་གད་སྙིགས་ཡིན་པ་མཚོན་ཆེད་འགྱིག་ཤོག་ནང་བཅུག་པའི་གད་སྙིགས་རྣམས་གཡུག་གི་ཡོད། ཁྲིམས་ཁང་གིས་ཁ་ཏ་ལོ་ནི་ཡའི་ཆབ་སྲིད་འགོ་ཁྲིད་དང་ལས་འགུལ་བ་དགུ་ཡིས་2017་ལོར་ཁ་བྲལ་འགྲོ་རྒྱུའི་ཐབས་ཤེས་ལམ་ལྷོང་མ་སོང་བ་དང་འབྲེལ། བཙོན་འཇུག་ཉེས་ཆད་གསལ་བསྒྲགས་བྱས་པའི་རྗེས་ལ་ཁ་ཏ་ལོ་ནི་ཡ་ངོ་རྒོལ་བ་རྣམས་ཁྲིམས་ཁང་གི་ཐག་གཅོད་ལ་འདོད་བློ་མ་ཚིམ་པར་མཚན་མོ་བདུན་བསྟུད་མར་ལམ་ཁའི་ཐོག་ལ་འཛོམས་ཏེ་ངོ་རྒོལ་བྱས་ཡོད་པ་རེད། བདུན་ཕྲག་གཅིག་གི་རིང་ལ་ཁ་ཏ་ལོ་ནི་ཡའི་རྒྱལ་ས་སྦར་སི་ལོ་ན་གཙོས་པའི་གྲོང་ཁྱེར་མང་པོའི་ནང་ངོ་རྒོལ་ལས་འགུལ་རྒྱ་ཆེ་ས་ནས་ཞི་བའི་སྒོ་ནས་བྱུང་ཡོད་ཀྱང་། སྐབས་རེ་རང་བཙན་རྩོད་མཁན་རྣམས་ཁ་བྲལ་བ་ལྟ་སྤྱོད་མཐའ་ལྷུང་ཅན་ཁག་ཅིག་དང་ཉེན་རྟོག་པའི་དབར་གདོང་ཐུག་བྱུང་ཡོད་ཅིང་། གཟའ་ཉི་མའི་རྔམ་སྟོན་ངོ་རྒོལ་ལས་འགུལ་ཞི་བའི་རང་བཞིན་ཅན་ཞིག་བྱུང་ཡོད། ཁག་ཅིག་གིས་གད་སྙིགས་སྤུངས་པ་རྣམས་མེར་སྲེག་གཏོང་རྩིས་བྱས་ཀྱང་གཏོང་ཐུབ་མེད་ལ། འདས་པའི་ངོ་རྒོལ་ལས་འགུལ་སྤེལ་སའི་སྡིངས་ཆ་གཙོ་བོ་གཅིག་ནི་སི་པེན་གྱི་ཉེན་རྟོག་སྡེ་ཚན་གྱི་ལས་ཁུངས་ཨ་མ་དེ་ཆགས་འདུག་ངོ་རྒོལ་བ་མི་རབས་རྒན་པ་དཔེར་ན་རང་ལོ་59་སོན་པ་ཧྥི་ལིའུ་ཡིས་རྙོག་དྲ་བསླང་ཐབས་བྱེད་མཁན་གྱི་ལོ་གཞོན་པ་རྣམས་ཚོད་འཛིན་བྱེད་རྒྱུའི་ཐབས་ཤེས་བཏང་འདུག La policía no puede o no quiere. རྐང་རྩེད་སྤོ་ལོའི་འགྲན་བསྡུར་མཐའ་མའི་སྐབས་སུ་སླེབས་པ་ལྟ་བུ། ཡང་ན་དོན་རྐྱེན་ག་འདྲས་ཤིག་བྱུང་པའི་སྐབས། འཚེ་བའི་བྱ་བ་རྩོམ་རྒྱུར་གཞོན་པ་ཚོས་ཁེ་ཕན་ལེན་རྒྱུའི་ཐབས་ཤེས་གཏོང་གི་འདུག་འོན་ཀྱང་འཛམ་གླིང་ནང་འཚེ་བ་མེད་པའི་ལས་འགུལ་ལ་མ་གཏོགས་རྒྱལ་ཁ་ཐོབ་ཀྱི་མེད། འཚེ་བ་བྱས་ན་སི་པེན་རྒྱལ་ཁབ་ང་ཚོ་ལས་སྟོབས་ཤུགས་ཆེ་བ་ཡོད་ཅེས་བརྗོད་འདུག་གཞུང་གི་མི་སྣས་བརྗོད་ན་བདུན་ཕྲག་གཅིག་རིང་མི་500་ལྷག་ལ་རྨས་སྐྱོན་ཕོག་ཡོད་པ་དང་། ཉེན་རྟོག་པས་མི་150་ལྷག་འཛིན་བཟུང་བྱས་འདུག་འདས་པའི་གཟའ་ཉི་མ་ནས་བཟུང་ཁ་ཏ་ལོ་ནི་ཡར་ཁོར་ཡུག་འཇམ་དུ་སོང་ཡོད། ཁ་སང་གཟའ་མིག་དམར་ཉིན་ཁ་ཏ་ལོ་ནི་ཡ་མངའ་ཁུལ་གཞུང་གི་འགོ་ཁྲིད་དང་རང་བཙན་གྱི་ལངས་ཕྱོགས་བཟུང་མཁན་ཐོ་ར་ཡིས། སི་པེན་དབུས་གཞུང་གིས་ཁ་ཏ་ལོ་ནི་ཡ་མི་མང་གི་མངོན་འདོད་དང་བསྟུན་ནས་རང་ཐག་རང་གཅོད་བྱེད་རྒྱུར་གྲོས་མོལ་འགོ་འཛུགས་བྱེད་དགོས་ཞེས་བརྗོད་འདུག། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།